རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདིའི་སྙན་སྒྲོན་པ་གོ་ཐེ་གེ་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་ལས་ཁ་སང་གི་འཕྲོ་སྟེ། སྤྱི་དཔོན་ལ་སོགས་པ་ཁོང་རྣམས་དབུས་ཉི་མ་ལྷ་སར་ཇི་ལྟར་སླེབས་པའི་སྐོར་ནས་མུ་མཐུད་དེ་ཞུ་རྒྱུ་ཡིན། ལེའུ་གསུམ་པ། སྤྱི་དཔོན་མཚན་མོར་གྱང་འཛེགས་ཏེ་བློན་ཆེན་སྦས་དང་ཐུག་འཕྲད་བྱས། དཔའ་བོ་སེང་སྟག་ཨ་དམ་གྱིས་སྟག་རྒོད་དམག་དང་དྲག་རྩལ་འགྲན། སྤྱི་དཔོན་འཕན་ཡུལ་དུ་སྡོད་རིང་གྲ་སྒྲིག་འཐུས་ཚང་བྱས་ནས་ལྷ་ས་ཕྱི་སྐོར་ནས་གླེང་ན། དང་པོ་འཁོར་གཡོག་འགའ་ཞིག་འཕན་ཡུལ་དུ་བཞག་ནས་རྟ་དྲེལ་ལ་ལྟ་རྟོག་བྱེད་དུ་བཅུག་སྙམ་མོད། ལྷ་སར་འགྲོ་འདོད་མི་བྱེད་མཁན་སུ་ཡང་མེད་པར་ཤེས་རྗེས་ཚང་མ་འགྲོ་རྒྱུ་བྱས་པ་དང་། མང་པོ་མཉམ་དུ་ཕྱིན་ན་དོན་མེད་དོགས་ཟོན་གྱི་དཀའ་ངལ་འཕྲད་སྲིད་པས་ཚོ་དང་ཚོ་བགོས་ནས་ཕྱིན། སྤྱི་དཔོན་སོགས་མི་འགའ་ཞིག་ཕྱག་སྐོར་བའི་ཟོལ་གྱིས་འགག་སྒོ་དང་། དམག་དཔུང་ཡོད་ས་ནས་རྐྱང་ཕྱག་འཚལ་བཞིན་ཕྱིན་པ་དང་འགའ་རེས་བོང་བུ་བཀལ་ཏེ་ཉེ་འཁོར་གྱི་གཟན་ཆག་འཚོང་མཁན་ལ་བརྫུས་ནས་ཕྱིན། ཁོང་ཚོ་ཚང་མས་འཕན་པོའི་ཆས་སྤྲས་ཡོད་པ་དང་ཚོ་པ་རེའི་ནང་དུ་ཡུལ་མི་གཅིག་གཉིས་རེ་གླས་ཏེ་སྐད་ཆ་འདྲི་མཁན་བྱུང་ཚེ་ལན་འདེབས་རྒྱུ་བྱས། དུས་སྐབས་དེ་ནི་འུ་དུམ་བཙན་གྱི་བསྟན་པ་བསྣུབས་ནས་ལོ་20་ལྷག་ཕྱིན་པ་དང་། འོད་སྲུང་དང་ཡུམ་བརྟན་གཉིས་ཀས་དམངས་སེམས་འགུག་པར་ཆོས་ལུགས་ལ་བརྟེན་དགོས་པར་མཐོང་ནས་ཆོས་ལུགས་བསྐྱར་གསོའི་ཨ་གསར་ཚ་བའི་སྐབས་ཡིན་པས། ཁོང་ཚོའི་ཐབས་ཇུས་དེ་ལམ་ལྷོང་ཡག་པོ་བྱུང་། ལམ་བར་སྐད་ཆ་འདྲི་མཁན་དང་སྔོག་བཤེར་བྱེད་མཁན་ཁ་ཤས་བྱུང་ཡང་གནས་ཚུལ་ཆེ་བ་གང་ཡང་མ་ལྷག་པར་ལ་ལུང་ཁ་ཤས་བརྒལ་ནས་འགྲོ་བཞིན་པའི་སྐབས། གསེར་འོད་ཆེམ་ཆེམ་དུ་འཕྲོ་བའི་ཕོ་བྲང་ཆེན་པོ་པོ་ཏཱ་ལ་མིག་ལམ་དུ་འཆར་ཡོང་། ཚང་མ་དེར་ཡུད་ཙམ་བསྡད་ནས་ཕྱག་འཚལ་བ་དང་སྨོན་ལམ་འདེབས་པ་སོགས་བྱས། དེ་སྔོན་ལྷ་སར་འགྲོ་མ་མྱོང་མཁན་རྣམས་ཡིད་དབང་རབ་ཏུ་འཕྲོག་པ་དང་། སྔ་ཕྱིའི་གནས་ཚུལ་རྒྱུས་མངའ་ཡོད་མཁན་རྣམས་ཀྱང་དགའ་སྐྱོའི་ཚོར་བ་ཅིག་ཅར་དུ་སྐྱེས་ཏེ་འགའ་རེ་མིག་ཆུ་དབང་མེད་དུ་འཆོར། ཁོང་ཚོ་རི་གཤམ་དུ་བབས་ནས་གྲོང་ཁྱེར་དུ་འགྲོ་སྐབས་གྲོང་ཁྱེར་གྱི་མཐའ་ཚང་མ་འཛིང་རགས་བརྩིགས་པ་དང་གབ་དོང་བྲུས་ནས་དམག་མིས་བསྲུངས་ཡོད་པ་མ་ཟད། ལྷ་སའི་བྱང་ངོས་ནས་གོར་དུ་འོག་དོང་རིང་པོ་བྲུས་པའི་ནང་དུ་ཕྱིས་ཆུ་དྲངས་ཏེ། ཟམ་པ་མ་བརྒྱུད་པར་གྲོང་ཁྱེར་ནང་དུ་འཛུལ་མི་ཐུབ། ཁོང་ཚོ་འོག་ཟམ་བརྒལ་སྐབས་ཟམ་སྲུང་བས་རྐྱང་ཕྱག་འཚལ་མཁན་རྣམས་སོང་ཞེས་པའི་བརྡ་བྱས་རྗེས་སྐྱ་ངོས་དཀར་བའི་བོང་བུ་གཉིས་པོ་བཀག་སྟེ་སྔོག་བཤེར་བྱེད་རྩིས་བྱས། བོང་བུ་འདེད་མཁན་གཉིས་ཀྱིས། ང་གཉིས་ཀྱིས་ཁྱེད་རྣམ་པར་སྔར་ལྟར་གཡའ་ཞོ་གསར་པ་ཟངས་བུ་གང་ཁུར་ཡོད་པས་རིན་པ་ནམ་རྒྱུན་གྱི་ཕྱེད་ཀ་གནང་ན་འགྲིག་སང་ཉིན་ཕྱིར་འགྲོ་སྐབས་ཟངས་བུ་འཁུར་ཆོག་ཆོག་བཟོ་རོགས། སྔོག་བཤེར་གནང་དགོས་ན་མགྱོགས་ཙམ་གནང་རོགས། ཞེས་བཤད་དེ་ཞོ་ཟངས་བུ་གང་དེ་ཁོང་ཚོའི་མདུན་དུ་བསྐྱལ། འགག་སྲུང་བ་ཚང་མ་གདོང་པ་འཛུམ་ཆིལ་ལེ་བྱས་ནས། ཐུགས་རྗེ་ཐུགས་རྗེ། ཞེས་བརྗོད་རྗེས་ཞོ་ལ་འཚང་ཁ་རྒྱག་པ་ལས་སྔོག་བཤེར་བྱེད་ལོང་མ་བྱུང་། བོང་བུ་བདག་པོ་གད་མོ་དང་སྦྲགས། ཁ་ལན་ཁྱོད། རྗེས་སུ་ཡང་ཁུར་ཡོང་ཆོག་ཡང་དེ་དུས་རིན་པ་གཅིག་མཚུངས་གནང་དགོས་ཀྱི་རེད་ད། ཞེས་བརྗོད་སྐབས་དམག་མི་ཚོས། ཡིན་དང་ཡིན། ད་ཁྱེད་རང་ཕེབས་ཤིག་ཅེས་བཤད་པ་དང་ལག་པས་ཀྱང་སོང་ཟེར་བའི་བརྡ་བྱས། བོང་བུ་ལ་བཀལ་བའི་གཟན་རྩིའི་ནང་དུ་མཚོན་ཆ་ཁ་ཤས་སྦས་ཡོད་པ་ལས་གསེར་དངུལ་རྣམས་ནི་ཕྱག་གདན་སོགས་དུག་ལོག་གི་ལྷན་པའི་གསེབ་སོགས་སུ་སྦས་ཡོད། གང་ལྟར་ཁོང་ཚོ་གནས་ཚུལ་ཚབས་ཆེན་གང་ཡང་མ་འཕྲད་པར་རྒྱལ་ས་ལྷ་ས་ལ་བདེ་བར་འབྱོར་བྱུང་། སྐབས་དེར་རྒྱལ་ས་ལྷ་ས་ནས་ཕྱོགས་བཞི་མཚམས་བརྒྱད་དུ་དམག་སྒར་དང་དམག་མིས་གང་ནས་ཡོད། དམག་མིའི་སྡོད་སྒར་རེ་རེའི་ནང་དུ་དམག་གུར་བརྒྱ་ཕྲག་དང་སྟོང་ཕྲག་ཕུབ་ཡོད་པ་དང་། དམག་སྒར་མང་དྲགས་པ་ལས་རྒྱལ་སའི་གྲོང་མིའི་ཁང་པ་དག་ནི་ཉུང་ཉུང་ལྟར་དུ་མངོན། སྤྱིར་བཏང་གི་དམག་མི་ལ་ཆས་གོས་སྨུག་ནག་ཅན་དང་ཁམ་ནག་ཅན་གྱི་རིགས་མི་འདྲ་བ་གཉིས་ཙམ་ཡོད་པ་དང་། གཉིས་ཀའི་མདུན་གྱི་ཕོ་བའི་ཐད་དང་རྒྱབ་ངོས་སུ་གོར་ཐིག་སྔོན་པོའི་ནང་། དབུ་རུ་ཞེས་པའི་ཡིག་འབྲུ་སེར་པོ་ཆེན་པོ་རེ་བྲིས་པའི་སྟོད་ཁེབས་རེ་གྱོན་ཡོད། ནམ་དུས་དབྱར་ཁ་ཡིན་པས་མགོ་ལ་ཤིང་ཞྭ་ནག་པོ་ཏོག་ཚར་ཅན་རེ་དང་རྐང་པར་བསིལ་ལྷམ་ཡུ་ཐུང་རེ་གོན་པ་དང་། ཚང་མས་སྐེད་པར་རལ་གྲི་དང་མེ་སྒྱོགས་གཅིག་མཚུངས་སུ་བཏགས་འདུག་ཁང་པའི་ཐོག་ཁ་དང་སོ་ཏིའི་འཁོར་སྒྲོམ་སྟེང་གི་དམག་མི་ཚོས་མདའ་གཞུ་བཟུང་བ་དང་། སྐེ་རགས་ཀྱི་བར་ན་དཀྱིལ་ཐག་རེ་བཙངས་ཤིང་། ལག་ན་མདུང་རིང་བཟུང་བའི་དམག་མི་10་ཤོག་མང་པོས་ཁྲོམ་གཞུང་རྣམས་སུ་སྐོར་གཡེང་བྱེད་བཞིན་ཡོད། དམག་སྒར་ཁག་དང་ཁང་པའི་ཐོག་ཁ་སོགས་སུ་དམག་དར་མང་པོ་བསྒྲེངས་ཤིང་། བྱང་ངོས་ཀྱི་དམག་དར་ནི་གཞི་དམར་པོ་ལ་འཇའ་དཀར་པོའི་མེ་ལྕེ་གྱེན་དུ་འབར་བ་དང་། ལྷོ་ངོས་ཀྱི་དམག་དར་ནི་གཞི་ལྗང་གུའི་ངོས་སུ་སེང་གེ་དམར་མོ་གཡུ་རལ་སྔོ་ནག་ཅན་གྱེན་དུ་འཕྱོ་བ་རྔམ་ལ་བརྗིད་པ་གང་སར་བཙུགས་འདུག་དམག་སྒར་གྱིས་རྒྱལ་སའི་མཐའ་འཁོར་ཡོངས་སུ་བསྐོར་བ་དང་། དམིགས་བསལ་ཕྱོགས་བཞི་ལ་དམག་སྒར་ཆེ་བ་བཞི་ཡོད། བྱང་དང་ཤར་ངོས་ཀྱི་དམག་སྒར་ཆེ་བ་གཉིས་ཀྱི་དབུས་སྒོར་གྱི་མདུན་དུ་དམག་དར་མེ་འབར་མ་ལྔ་རེ་གཡས་གཡོན་དུ་བཙུགས་པ་དང་། དཀྱིལ་དུ་གཞི་དམར་པོ་ལ་འཇའ་སེར་པོས་སྣམ་དང་སྣུན་ཞེས་པའི་ཡིག་འབྲུ་ཆེན་པོ་བྲིས་པའི་དམག་དར་རེ་བསྒྲེངས་ཤིང་། ལྷོ་དང་ནུབ་ཀྱི་དམག་སྒར་ཆེ་བ་གཉིས་ཀྱི་དབུས་སྒོར་གཡས་གཡོན་དུ་དམག་དར་སེང་གེ་གོང་ནག་ཅན་ལྔ་རེ་གཡས་གཡོན་དུ་བཙུགས་པ་དང་། དཀྱིལ་དུ་གཞི་ལྗང་ཁུ་ལ་སྦས་དང་ཤུད་ཅེས་པའི་ཡིག་འབྲུ་ཆེན་པོ་བྲིས་པའི་དམག་དར་རེ་བཙུགས་འདུག། དབུས་སྒོར་ཆེན་པོ་དེ་རྣམས་ས་གཞི་ལས་ཁྲུ་གང་ཙམ་གྱི་མཐོ་བའི་སྟེགས་བུའི་ཐོག་ཏུ་ཕུབ་ཡོད་པ་དང་། གཤམ་དང་མཐའ་འཁོར་ནས་སྐུ་སྲུང་དམག་མི་བརྒྱ་ཕྲག་ཙམ་གྱིས་གོང་དུ་བསྐོར་ཞིང་། གུར་སྒོའི་གཡས་གཡོན་ན་རལ་གྲི་བཏགས་པའི་དམག་མི་སྟོབས་ཆེན་བཞི་རེ་ལངས་པ་དང་། སྟེགས་བུའི་གཤམ་ནས་དམག་སྒར་ཆེན་པོ་དེའི་རྒྱ་སྒོ་བར་གོམ་པ་10་རེའི་མཚམས་ན་མདུང་རིང་ཐོགས་པའི་དམག་མི་རེ་ལངས་ཡོད། དམག་དར་མེ་འབར་མ་ཡོད་སའི་དམག་མི་རྣམས་རུ་བསྒྲིགས་ནས་བཤར་སྐབས་འབྲོང་དར་མའི་ཁྱུ་ཚོགས་རྫ་ལ་འགྲིམ་པ་དང་འདྲ་ལ། དམག་དར་སེང་གེ་གོང་ནག་ཡོད་པའི་དམག་མི་རྣམས་རུ་བསྒྲིགས་སྐབས་མཚོ་ཆེན་པོ་ལ་མུན་པ་རུབ་པ་དང་གཉིས་སུ་མེད། ཁོང་ཚོ་རྒྱལ་སར་སླེབས་རྗེས་མགྲོན་ཁང་དུ་མ་བསྡད་པར་སྔོན་ནས་གྲ་སྒྲིག་བྱས་ཟིན་པའི་རྒྱལ་སྟབས་ར་མོ་ཆེ་ཡི་གནས་ཚང་དུ་བསྡད་པར་སོང་། སྤྱིར་བཏང་ལྷ་སར་སླེབས་སྐབས་ཐོག་མར་ཇོ་བོ་མཇལ་སྲོལ་ཡོད་ཀྱང་དུས་བབ་ལ་གཞིགས་ཏེ་སྔོན་ལ་གནས་ཚང་དུ་ཕྱིན་ནས་ངལ་གསོས་པ་དང་རྒྱུས་ལོན་བྱས། མངོན་གསལ་དོད་པོ་མི་ཆགས་པའི་ཆེད་དུ་ཁག་བགོས་ནས་བསྡད་པ་དང་། སྤྱི་དཔོན་སྡོད་སའི་གནས་ཚང་དེ་ནི་གླིང་པ་རྣམས་ལྷ་སར་ཡོང་སྐབས་སྡོད་ས་གཙོ་བོ་ཞིག་ཡིན་པས་མཐོང་མ་མྱོང་ན་ཡང་གནས་སྤོ་དཔའ་རྒན་ཞེས་ཐོས་མ་མྱོང་མཁན་གྱི་གླིང་པ་ཞིག་ཕལ་ཆེར་མེད། ད་དུང་སྤྱི་དཔོན་དང་ཁོང་ཚོའི་བར་དེ་ལས་ལྷག་པའི་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པ་ནི། དཔའ་རྒན་ཆུང་མ་ལྷ་མོ་ནི་སྤྱི་དཔོན་གྱི་ཆུང་མ་བོད་བཟའ་བཀྲ་ཤིས་མཚོ་དང་མ་རྒྱུད་ཀྱི་སྤུན་མཆེད་ཡིན་པས་ནམ་རྒྱུན་ནས་ཕན་ཚུན་འབྲེལ་བ་ཆེན་པོ་ཡོད། མ་གཞི་སྤྱི་དཔོན་ཁོང་ཚོ་དང་དེ་སྔོན་ཐུག་མྱོང་མེད་མོད། སྤྱི་དཔོན་གྱི་ཆུང་མའི་དངོས་ཀྱི་ཕ་མ་གཉིས་པོ་གྲོང་གསེབ་ཏུ་ཡོད་པ་ལ། ནམ་རྒྱུན་ནས་ཡིག་འབྲེལ་སོགས་ཚང་མ་ཁོང་ཚང་བརྒྱུད་ནས་བཟོ་བཞིན་ཡོད་པས་ཕན་ཚུན་རྒྱུས་མངའ་ཆེན་པོ་ཡོད། རྒྱུ་མཚན་དེས་ཁོང་ཚོའི་བར་སྐད་ཆ་འདྲི་ཤེས་བྱེད་བདེ་པོ་ཡོད། སྤྱི་དཔོན་གྱིས་གནས་སྤོ་ལ། དམག་མི་མང་པོ་དེ་འདྲ་གང་ཡིན་ནམ། ནམ་རྒྱུན་ནས་འདི་ལྟར་ཡིན་ནམ། ཞེས་དྲིས་པར་གནས་སྤོས། ལོ་ཤས་ཕྱིན་པ་ཡོད། སྔོན་མ་འདི་འདྲ་ཡོད་མ་རེད། ཁྱོད་ཚོས་མི་ཤེས་པར་ཁག་མེད། ཅེས་གནས་སྤོ་ནི་གཏམ་ཤོད་རྒྱུར་དགའ་མཁན་ཞིག་ཡིན་པས་ཤོད་རྩིས་བྱེད་སྐབས། ལྷ་མོས། དཔའ་རྒན། དང་པོ་ཁོང་རྣམ་པ་ལ་ཁ་ལག་བཟོ་གི་མིན་པས། སྐད་ཆ་ཞིག་ཤོད་ས་རག་ན་ནམ་ག་དུས་ལངས་པ་དང་ས་ག་དུས་རུབ་པ་ཤེས་ཀྱི་མ་རེད། ཅེས་མ་འདོད་པའི་རྣམ་འགྱུར་གྱིས་བཤད། དཔའ་རྒན། ཁ་ལག་བཟོ་ཆོག་ཆོག་བྱས་ཡོད། སྐད་རྒྱག་མ་ཡོང་། ང་ཡོང་གི་ཡོད། ཅེས་སྐད་ཆ་བཤད་འཕྲོ་བཞག་ནས་ཐབ་ཚང་དུ་སོང་། དཔའ་རྒན་ཐབ་ཚང་དུ་ཕྱིན་རྗེས། ལྷ་མོས་སྤྱི་དཔོན་ལ་བཀྲ་ཤིས་མཚོ་དང་བུ་རྒྱུད་རྣམས་བདེ་ལོས་འདྲི་འགོ་ཚུགས། སྤྱི་དཔོན་གྱིས་ལན་འདེབས་ཞོར་བཀྲ་ཤིས་མཚོས་བསྐུར་ཡོང་བའི་རྔན་པ་རྣམས་སྤྲད་དེ། ཁྱོད་ཚོ་ཉེ་འབྲེལ་རྣམས་སུ་དང་སུ་ལ་སྤྲོད་དགོས་མིན་ཡི་གེ་འདི་ཡི་ནང་དུ་ཡོད་པ་འདྲ། ཞེས་བཤད་པ་དང་ལྷ་མོས་ཡི་གེ་དང་རྔན་པ་རྣམས་ཁུར་ནས་རང་གི་ཉལ་ཁང་དུ་སོང་། དགོང་ཟས་ཟ་སྐབས་གནས་སྤོ་བཟའ་མི་གཉིས་ལ་མཆོད་མཇལ་འགྲོ་སྟངས་སྐོར་མུ་མཐུད་སྐད་ཆ་དྲིས། གནས་སྤོས། གཙུག་ལག་ཁང་གཉིས་སུ་མཆོད་མཇལ་འགྲོ་བར་དཀའ་ངལ་གང་ཡང་མེད། ཁྱོད་རང་དམག་སྒར་ནང་དུ་འགྲོ་དགོས་ཚེ་སྐད་ཆ་འདྲི་སྲིད་པ་ལས། དེ་མིན་མི་སེར་དཀྱུས་མ་ཞིག་ལྷ་ས་རུ་ཡི་གང་དུ་སོང་ཡང་རྙོག་དྲ་ཤོད་མཁན་མེད། ཅེས་ཟེར། སྤྱི་དཔོན་གྱིས། འོ་ན་པོ་ཏཱ་ལ་འགྲོ་ཐུབ་ཀྱི་རེད་དམ། ཞེས་དྲིས་པར་གནས་སྤོས། པོ་ཏཱ་ལ་རུ་སྔོན་མ་ནས་གང་བྱུང་འགྲོ་ས་མེད་པས་དེང་སང་དེ་ལས་བཤད་ཅི་དགོས། འཁྲིས་སུའང་མི་གཏོང་གི་མི་འདུག་ཅེས་བཤད། སྤྱི་དཔོན་གྱིས། གྲོང་ཁྱེར་ནང་གི་མི་སེར་རྣམས་ཀྱི་འགྲོ་སྐྱོད་ལ་དཀའ་ངལ་མེད་པ་སྟབས་ཡག་འདུག་ཅེས་བཤད་པར་གནས་སྤོས། ཐོག་མར་གྲོང་ཁྱེར་ནང་དུ་འཛུལ་སྐབས་སྔོ་ཤེར་དང་འདྲི་རྩད་བྱེད་པ་ལས། འཛུལ་ཟིན་ན་ཁྲོམ་ལ་འགྲོ་བ་དང་མཆོད་མཇལ་འགྲོ་བ་ལ་བཀག་འགོག་གང་ཡང་མེད། གྲོང་ཁྱེར་དུ་སྡོད་མཁན་ལ་དཀའ་ངལ་ཆེ་ཤོས་ནི་འབྲུ་རིགས་དང་ཤ་མར་གྱི་རིན་གོང་འཕར་གྱིན་འདུག་པ་དེ་རེད། ཅེས་བཤད། གནས་མོ་ལྷ་མོས་ཡང་བསྐྱར་སྤྱི་དཔོན་གྱི་ཆུང་མའི་སྐོར་ནས་འདྲི་འགོ་ཚུགས་པས་སྤྱི་དཔོན་གྱིས་གཞན་རྣམས་ཉོབ་མདོག་གིས། ཁྱོད་རང་ཚོ་ཉོལ་ཞིག་སང་སྔ་པོ་ནས་ལངས་ཏེ་འགྲོ་དགོས། ཞེས་བཤད་དེ་ལྷ་མོ་དང་མཉམ་དུ་ཁྱིམ་ཚང་གི་གནད་དོན་སྐོར་བཤད་ནས་མ་བསྡད་ཀ་མེད་བྱུང་། གང་འཚམ་ནས་དཔའ་རྒན་ཡོང་ནས། ལྷ་མོ། ཁྱོད་རང་སྨྱོ་བ་མ་རེད་དམ། དཔོན་ཉིན་མང་རིང་ཕྱག་འཚལ་ནས་ཡོང་བས་དཀའ་ལས་ཁག་ཡོད་པ་རེད། སང་ཉིན་སྔ་པོ་མཆོད་མཇལ་འགྲོ་དགོས་པས་སྔ་ཙམ་ཉལ་དུ་བཅུག་སང་ཉིན་དབེ་དེར་འགྲོ་གཅིག་ནི་མ་རེད། ཅེས་བཤད་པར་ལྷ་མོས། ལགས་སོ་དགོངས་དག་དཔོན་ལ་གཟིམ་རོགས་གནང་། ཞེས་བཤད་དེ་ཐབ་ཚང་དུ་སོང་། ཕྱི་ཉིན་གནས་སྤོ་པ་འགས་སྣེ་ཁྲིད་དེ་ཁོང་ཚོ་མཆོད་མཇལ་ལ་ཕྱིན། སྤྱི་དཔོན་སོགས་མི་12་པོ་རྣམས། གཉིས་ཙམ་གསུམ་ཙམ་རེ་བྱས་ནས་བར་དུ་གོམ་པ་འགའ་རེ་ཆོད་པ་དང་། གཞན་གྱིས་བལྟས་ན་ཁོང་ཚོ་སོ་སོ་ཡིན་པའི་ཚོར་སྣང་སྟེར་བ་ཞིག་བྱས་ནས་སྔོན་སྔོན་རྗེས་རྗེས་བྱས་ནས་ཐོན། དང་པོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དུ་ཕྱིན་པ་དང་། དེ་ནས་རྗེ་བཏབ་ར་མོ་ཆེ་ཡི་གཙུག་ལག་ཁང་། དེ་རྗེས་ཀ་རུ་དང་རྨེ་རུ་སོགས་གཙུག་ལག་ཁང་གི་ཕྱོགས་བཞི་ཡི་ལྷ་ཁང་བཞི་དང་། བྲག་ལྷ་ཀླུ་སྒུག་གི་ལྷ་ཁང་རྣམས་སུ་ཕྱིན་ནས་མཆོད་མཇལ་ཞུས། དེ་དག་མང་པོ་ཞིག་ཉམས་གསོ་བྱེད་བཞིན་ཡོད་པ་ནི་སྔར་ཁྲི་དར་མ་བཀྲོངས་མཁན་རབ་བྱུང་ཡིན་པར་ཤེས་རྗེས་རབ་བྱུང་མང་པོ་བསད་པ་དང་། གཙུག་ལག་ཁང་དང་ལྷ་སྐུ་ཐུགས་རྟེན་མང་པོ་ལ་གཏོར་སྐྱོན་ཐེབས་པ་རེད་ཟེར། མཆོད་མཇལ་སྐབས་སྤྱི་དཔོན་དང་སེང་སྟག་སོགས་ཀྱིས་རང་རང་གི་ཕ་མ་སྤུན་མཆེད་རྣམ་པའི་ཆེད་དུ་སྨོན་ལམ་གང་ཤེས་བཏབ་པ་དང་། ལྷག་པར་སྤྱི་དཔོན་གྱིས་སྤྱིར་རྒྱལ་ཁམས་ཡོངས་རྫོགས་བདེ་བ་དང་། ཡང་སྒོས་ཁྲ་མོ་གླིང་གི་ཡུལ་ལུང་མི་སྡེ་རྣམས་བདེ་ཞིང་སྐྱིད་པ་ཡོང་ཆེད་ཇོ་བོ་རྣམ་པ་གཉིས་ལ་གསེར་གསོལ་དང་མཆོད་འབུལ་དོད་ཙམ་རེ་བྱས། གསེར་དངུལ་ཕོན་ཆེན་བཏོན་ནས་མཆོད་འབུལ་གཟབ་རྒྱས་བྱས་ཚེ། དཔོན་ངན་ཟ་རྔམ་ཅན་ཚོས་སྐྱོན་མེད་སྙིང་སྡུག་གིས་དཀའ་ངལ་བཟོ་སྲིད་སྙམ་སྟེ། གསེར་དངུལ་གང་འཚམ་ཞིག་གནས་སྤོར་སྤྲད་དེ། ཁོང་ཚོ་ལྷ་ས་ནས་ཐོན་ཚར་རྗེས་མཆོད་འབུལ་ཡག་པོ་ཞིག་བྱེད་དགོས་རྒྱུ་མངགས། མཆོད་མཇལ་ཚར་བ་དང་ཁོང་ཚོ་ཟ་ཁང་ཞིག་ཏུ་སོང་ནས་ཇ་ཕོར་པ་གང་རེ་མངགས་པ་དང་། མི་ཆུང་གིས་ཟ་ཁང་བདག་པོར། ཁ་ལག་གང་ཡོད་དམ། ཞེས་དྲིས་པར་ཟ་ཁང་བདག་པོས། ད་ལྟ་གཡུག་བཞག་པའི་ཁ་ལག་གང་ཡང་མེད། ཟེར། པ་རྒན་སྤྱི་དཔོན་ལ་བལྟས་ཏེ། ད་ལྟ་ཞོགས་པ་ཁ་ལག་ཡོད་རྒྱུ་མ་རེད། ཡོད་ནའང་རིན་གོང་ཧ་ཅང་ཆེ་ལ་གཙང་མ་ཡོད་དཀའ། ནང་གི་ཨ་མས་ཁ་ལག་བཟོས་ནས་སྒུག་སྡོད་ཀྱི་རེད། ཇ་འཐུང་ཚར་ན་ཁྲོམ་གཞུང་དུ་སྐོར་བ་ཞིག་བརྒྱབ་ནས་ནང་དུ་ལོག་འགྲོ། ཞེས་བཤད། ཁྲོམ་གཞུང་གི་ཚོང་ཁང་དང་ཐང་ཁྲོམ་ཁ་ཤས་ནང་འགྲོ་སྐབས། མི་ཚོགས་མང་ལ་སྤྱིར་བཏང་གི་ཆ་ནས་ཁྲོམ་ར་འཁྲུག་པོ་ཡོད། ཚོང་ཁང་དང་ཁྲོམ་བཀྱག་སྒང་གི་དངོས་ཟོག་ཕལ་ཆེ་བ་ནི་རྒྱ་དཀར་ནག་དང་སྟག་གཟིག་ནས་ཐོན་པ་དག་ཡིན་པ་དང་། ལྷག་པར་དར་ཟབ་དང་གཡུ་དང་། ཕྲ་མེན་རིགས་མང་དུ་སྣང་། ད་དུང་མི་མང་པོས་དར་ཟབ་ཀྱི་ཕྱུ་པ་དང་རྒྱན་ཆ་རེ་ལག་པས་ཁུར་ནས། ཕྱུ་པ་གཟིགས་གེ། གཡུ་གཟིགས་གེ། རྒྱན་ཆ་གཟིགས་གེ་ཞེས་འབོད་བཞིན་ཡོད། ཁོང་ཚོས་ལྟད་མོ་ལྟ་བཞིན་གང་འཚམ་སོང་བ་དང་སྤྱི་དཔོན་གྱིས། ང་ཚོས་སྔོ་ཚལ་དང་ཤ་སོས་པ་ཡོད་ན་ཏོག་ཙམ་ཉོས་ནས་སོང་ན། ཞེས་མི་ཆུང་ལ་དྲིས་པས་པ་རྒས། དེང་སང་ཁྲོམ་ན་ཁ་ལག་རིགས་ཧ་ཅང་དཀོན། ལྷ་སར་མི་མང་དྲགས་ནས་བཟའ་བཅའི་རིགས་ཀྱི་རིན་གོང་ལྡབ་མང་པོ་འཕར་བ་དང་། དེ་ཡང་ཁྲོམ་ནང་དུ་ལྷོད་ལོང་མེད་པར་འཚང་ཁ་བརྒྱབ་ནས་རྫོགས་འགྲོ་གི་ཡོད། ཁྱེད་རྣམ་པས་ཅ་དངོས་གཞན་གཟིགས་མི་དགོས་ཚེ་གླིང་ཁ་ཁོ་ནང་ཕེབས་ན་སྐྱིད་པོ་ཡོད་རེད། ཅེས་ཟེར། པ་རྒྱལ་གྱིས། ནམ་རྒྱུན་ནས་དར་ཟབ་མང་པོ་དེ་འདྲ་བཙོང་རྒྱུ་ཡོད་དམ། ཞེས་དྲིས་པར་པ་རྒས། སྤྱིར་བཏང་ནམ་རྒྱུན་ནས་ཡོད་མོད། དེང་སང་མང་དུ་ཕྱིན་འདུག་གྲོད་པ་ལྟོགས་པར་དར་ཟབ་གྱོན་ནས་ཕན་ག་རེ་ཐོགས། དར་ཟབ་སོགས་སྐམ་རྒྱུ་རྣམས་བཙོངས་ནས་བཟའ་བཅའ་ཉོ་ས་བྱེད་ཀྱི་ཡོད་པ་རེད། ཅེས་བཤད། ཁོང་ཚོ་མཆོད་མཇལ་ཚར་རྗེས་ཁྲོམ་ནང་ཡུན་རིང་ཕྱིན་པ་ལས་གླིང་ཁ་ཞིག་ཏུ་ཕྱིན་ནས་ཏོག་ཙམ་ངལ་གསོ་རྒྱུ་ཁ་མཐུན་ཏེ། གཙུག་ལག་ཁང་འཁྲིས་ཀྱི་གླ་བའི་ཚལ་དུ་སོང་ནས་ལྗོན་ཤིང་གི་བསིལ་གྲིབ་འོག་བསྡད་ནས་ངལ་གསོས། པ་རྒས། གླིང་ཁ་འདི་མ་གཏོགས་ཉེ་འཁོར་གྱི་གླིང་ཁ་ཕལ་ཆེ་བར་དམག་སྒར་བརྒྱབ་ཡོད་པ་དང་། ལོ་ཤས་སྔོན་ཕོ་བྲང་གི་ནུབ་བྱང་དུ་འདམ་གྱི་ཁྲུང་ཁྲུང་ཚལ་ཟེར་བའི་གླིང་ཁ་གསར་པ་ཞིག་དང་། ཉང་བྲན་སེ་བའི་ཚལ་ཟེར་བ་སྤྲོ་གསེང་གཏོང་ཡུལ་གཉིས་གསར་སྐྲུན་བྱས་ཡོད་པའི་ནང་དམག་སྒར་མི་འདུག་ཀྱང་འདི་ནི་ཐག་རིང་པོ་ཡོད། ཅེས་བཤད། པ་རྒྱལ་གྱིས། སྲོང་བཙན་སྒམ་པོ་མཚན་མོར་ཚ་ཞིང་དུ་འཁྱག་བཞིན་པའི་སྐབས་ལྷ་འདྲེ་མང་པོ་ཚོགས་ནས་བོད་ལ་གནོད་པའི་ལས་བྱེད་པར་གྲོས་བསྡུར་བཞིན་པ་གསན་པ་རེད་ཟེར་བའི་ཚལ་དེ་འདི་རེད་དམ། ཞེས་དྲིས་པར་པ་རྒས། ངས་ཡག་པོ་མི་ཤེས། འགའ་རེས་འདི་རེད་ཟེར། འགའ་རེས་སྐར་ཆུང་གི་ཟླ་བའི་ཚལ་རེད་ཟེར། འགའ་རེས་ཕོ་བྲང་མདུན་གྱི་ཚལ་དེ་རེད་ཟེར་སྲོལ་འདུག་ཅེས་བཤད། མི་ཆུང་གིས། འོས་འབབ་ཆེ་ཆུང་བྱས་ན་ཕོ་བྲང་དང་ཁ་ཐག་ཉེ་བ་དེ་ཡིན་འོས། མཚན་མོར་ཐག་རིང་པོ་འདི་འདྲ་ཕེབས་དོན་ཅི་ཡོད། ཅེས་བཤད་པར་པ་རྒས། སྤྱིར་བཏང་དབྱར་དུས་ཡིན་ན་བཙན་པོ་རྣམས་གུར་ནང་བཞུགས་པ་ལས་ཕོ་བྲང་དུ་བཞུགས་པ་ཆེས་ཉུང་ཉུང་རེད། ཅེས་བཤད། སྤྱི་དཔོན་གྱིས། རྒྱལ་རབས་ལོ་རྒྱུས་ལྟར་ན་སྐབས་དེར་བཙན་པོས་ལྷ་འདྲེ་ཚོགས་སའི་དུག་ཤིང་གི་སྡོང་པོ་དེ་རྩ་གཏོར་བཏང་བ་དང་། ཚལ་དེ་ཡི་བྲག་ངོས་སུ་སྤྱན་རས་གཟིགས་ཁ་ས་པ་ཎི་ཞིག་བཞེངས་ཡོད་ལུགས་བཤད་ཡོད་པས་འདིར་དེ་འདྲ་ཡོད་བཟོ་མི་འདུག་ཅེས་བཤད་པས་ཚང་མས་མགོ་བོ་ལྕོག་ལྕོག་བྱས་ནས། དེ་ལྟར་ན་འདི་ན་མིན་ཐག་ཆོད་རེད་འདུག་ཅེས་བཤད། སྤྱི་དཔོན་གྱིས། བོད་ཀྱི་ལྷ་འདྲེ་ཚོགས་སའི་ཚལ་དེ་འདི་མིན་ན་ཡང་། བོད་བློན་མི་བདུན་ཚོགས་ནས་བཙན་པོ་ལ་རྒྱ་བལ་གྱི་བཙུན་མོ་རེ་ལེན་རྒྱུའི་གྲོས་མོལ་བྱེད་སའི་ཚལ་དེ་འདི་ཡིན་པ་འདྲ་བས། ཁོང་ཚོ་སྟར་ཁའི་སྡོང་པོ་ཆེན་པོ་ཞིག་གི་བསིལ་གྲིབ་འོག་ཏུ་ཚོགས་ཡོད་འདུག་ན། སྟར་ཁའི་སྡོང་པོ་དེ་གང་དུ་ཡོད་དམ། ཞེས་དྲིས་པར་སྤ་རྒས། འོ་རེད། སྟར་སྡོང་དེ་ཕར་ཙམ་ན་ཡོད་ལ། དེར་སྨོན་ལམ་གང་ཞིག་བཏབ་ཀྱང་འགྲུབ་ཟེར་སྲོལ་ཡོད་པས་འགྲོ། ཞེས་དེ་ཕྱོགས་སུ་ཁྲིད། མི་ཆུང་གིས། ཁོང་ཚོས་གྲོས་མོལ་བྱེད་ས་ཚལ་འདི་ཡིན་ཐག་ཆོད་རེད། ལོ་རྒྱུས་མང་པོར་འོ་ཐང་གི་མཚོ་འགྲམ་དང་གླ་བའི་ཚལ་ཞེས་གསལ་པོ་འཁོད་འདུག་འོན་ཀྱང་བློན་བདུན་པོ་སུ་ཡིན་གསལ་ཁ་མི་འདུག་ཅེས་བཤད་པར་སྤ་རྒས། མགར་སྟོང་བཙན་དང་། ཐུམ་ཨ་ནེ་གཉིས་པོ་ཡོད་པ་རེད་ཟེར་སྲོལ་འདུག་གཞན་རྣམས་སུ་ཡིན་མི་ཤེས། ཞེས་སྤྱི་དཔོན་ལ་ལྟ་ཙམ་བྱས་པར་སྤྱི་དཔོན་གྱིས། ངས་ཤེས་གསལ་ལྟར་ན་སྐབས་དེ་ཡི་བློན་པོ་བདུན་ནི། མགར་ཁྲི་སྒྲ་འཛིན་མིན་གྱི་བུ་མགར་མ་ཞང་བསོད་ནམས། ཉང་མང་པོ་རྗེ་ཞང་སྣང་གི་བུ་ཉང་ཁྲི་བཟང་ཡང་སྟོན། སྦས་དབྱི་ཚབ་ཀྱི་བུ་སྦས་མང་རྗེ་བཙན་བཟང་། ཚེ་སྤོང་ནག་སེང་གི་བུ་ཚེ་སྤོང་ཁྲི་བཙན་ཁོང་རྡོར། སྔིག་གི་བུ་རྒྱ་འབྲིང་ལེན་རྡོར། འོ་མ་ལྡེ་ཁྲི་བཙན་བཟང་ལོད། ཁུ་ཁྲི་རྡོར་ཉང་བཟང་བཅས་བདུན་ཡིན་པ་དང་། ཁོང་བདུན་པོས་གྲོས་བྱས་ཏེ་བཙན་པོ་ལ་གསོལ་ནས་མཐར། བཙུན་མོ་བསུ་རུ་མགར་སྟོང་བཙན་གཏོང་བ་འདྲ། ཞེས་བཤད། ཁོང་ཚོ་སྐད་ཆ་ཤོད་བཞིན་ཕྱིན་པས་སྟར་ཁའི་སྡོང་པོ་དེ་ཡི་འཁྲིས་སུ་སླེབས་པ་དང་སྟར་སྡོང་དེ་ཡི་མདང་གང་ཙམ་གྱི་ས་ནས་ལྕགས་ཁྲས་བསྐོར་ཡོད་པས་འཁྲིས་སུ་འགྲོ་ས་མེད་ཀྱང་། སྡོང་པོ་དེ་ཡི་གྲིབ་མ་ཕོག་སའི་ཐད་དུ་ཕྱིན་ནས་གསོལ་བ་སྨོན་ལམ་འདེབས་པ་སོགས་བྱས། སྔར། བློན་པོ་བདུན་པོ་ཤིང་སྡོང་དེ་ཡི་འོག་གྲོས་མོལ་བྱེད་དུ་འཛོམས་སྐབས་གྲོ་ཆས་སུ་འགའ་རེས་ལུག་ཤ་རྐང་པ་ཁུར་བ་དང་། འགའ་རེས་ལག་པ་ཁུར་བ། འགའ་རེས་མགོ་དང་བྲང་ལ་སོགས་པ་ཁུར་ཡོང་བ་རྣམས་ལྷུ་སྒྲིག་སྐབས་ལུག་ཤ་གང་འཚམ་གྱིས་ཆགས་པ་རྟེན་འབྲེལ་དུ་བརྩིས་ཏེ་ཁོང་ཚོས་བོད་ཀྱི་རྒྱལ་རྒྱུད་དོན་ཆེན་སྐོར་གྲོས་མོལ་བྱས་པ་ལྟར་ལམ་ལྷོང་ཆེན་པོ་བྱུང་བས། ཕྱིས་ཀྱང་སུ་ཞིག་ཤིང་སྡོང་དེ་ཡི་འོག་ཏུ་འཆར་གཞི་ཅི་ཞིག་འདིང་བ་དང་སྨོན་ལམ་གང་ཞིག་བཏབ་ཀྱང་འགྲུབ་པའི་ཡིད་ཆེས་དང་རེ་བ་བྱེད་ཀྱིན་ཡོད་པ་རེད། སྤ་རྒས་ནི་ད་དུང་སྔར་གྱི་སྐད་ཆའི་ནང་དུ་ལྷག་འདུག་ཅི་ཞིག་མ་ཚང་བ་ལྟ་བུའི་རྣམ་འགྱུར་དང་བཅས། མི་བདུན་པའི་ནང་མགར་དང་ཐོན་མི་གཉིས་ཡོད་རབས་གོ་མྱོང་ཡང་དཔོན་གྱིས་གསུངས་པ་ལྟར་ན་མེད་པ་འདྲ། ཞེས་སྔ་མའི་འཕྲོ་མཐུད་ནས་བཤད་པར་མི་ཆུང་གིས་ཀྱང་། ཕལ་ཆེར་དཔོན་གྱིས་གསུངས་པ་ལྟར་དུ་ཡིན་རྒྱུ་རེད། ཅེས་བཤད། སྤྱི་དཔོན་གྱིས། སྦས་ཀྱི་མེས་པོའི་ཡིག་ཚང་ནང་དུ་དེ་ལྟར་དུ་འཁོད་འདུག་ཅེས་གོ་ཐོས་བྱུང་བ་དང་བསམ་བློ་གཏོང་སྐབས་ཀྱང་དེ་བདེན་པ་ཡིན་པ་འདྲ། སྐབས་དེར་མགར་སྟོང་བཙན་གྱི་ཨ་ཕ་མགར་བསོད་ནམས་སྲིད་བློན་ཡིན་པ་ལས་སྟོང་བཙན་རང་ལ་གོ་གནས་ཆེན་པོ་དེ་ཙམ་མེད་ཚོད་ལ། སྐབས་དེར་ཐོན་མི་ཡང་ལོ་ན་ཆུང་ཆུང་ཡིན་པས་དབང་ནུས་གང་ཡང་མེད་ངེས། ཁོང་གཉིས་ནི་རྗེས་སུ་བྱས་རྗེས་རིམ་འཇོག་གི་སྐད་གྲགས་ཆེན་པོ་ཆགས་པ་རེད། ཅེས་བཤད། ཨ་ཁུ་གྱིས། སྐབས་དེར་བོད་ལ་བློན་ཆེན་བདུན་ལས་མེད་པ་རེད་དམ། ཁོང་ཚོ་ཕོ་བྲང་དུ་གྲོས་མོལ་མི་བྱེད་པ་འདིར་ཡོང་དགོས་དོན་གང་ཡིན་ནམ། ཞེས་དྲིས་པར་སྤྱི་དཔོན་ནས། བློན་པོ་མང་པོ་ཡོད་ཀྱང་ཁྱུང་གནུབས་འབྲི་གསུམ་སོགས་བློན་ཆེན་མང་པོ་ཞིག་བློ་མཉམ་གྱི་མེད་སྟབས་ཕོ་བྲང་ནང་བདེ་པོ་མ་བྱུང་བ་ཡིན་རྒྱུ་རེད། ཁོང་ཚོས་འདིར་གྲོས་ཞིབ་པར་བྱས་རྗེས་བློན་པོ་མང་ཙམ་གྱི་རྒྱབ་སྐྱོར་ཐོབ་པར་བྱས་ཏེ་རྒྱལ་པོ་ལ་ཐད་ཀར་ཞུས་ནས་ཐག་གཅོད་ཡོང་ཐབས་བྱས་པ་འདྲ། ཞེས་བརྗོད་པ་དང་སྤ་རྒས་ཀྱང་། བློན་ཆེན་ཚོས་གླིང་ཁ་གཏོང་བའི་སྲོལ་གྱིས་གལ་གནད་ཆེ་རིགས་གྲོས་མོལ་དང་ཐག་གཅོད་བྱེད་སྲོལ་ད་ལྟ་ཡང་ཡོད། དགུན་ཚེ་ཁ་བ་དང་། དཔྱིད་ཀ་སྟར་ཀ་དང་ཁམ་བུ་མེ་ཏོག་ལྟ་བུའི་སྲོལ་གྱིས་ཡོང་བ་དང་། དབྱར་ཆུ་རྩེད་དང་། སྟོན་ཤིང་ལོ་ལ་ལྟ་བུའི་སྲོལ་གྱིས་སྐྱེད་ཚལ་རྣམས་སུ་ཚོགས་ནས་གསུང་གྲོས་བྱེད་ཀྱི་ཡོད་པ་རེད། ཅེས་སྣོན་མ་བརྒྱབ་ནས་བཤད། གང་འཚམ་ནས་ཨ་ཁུས་གྲོད་པ་ལྟོགས་པ་འདྲ། ད་ཡིན་ན་འགྲོ་ན་དགའ། ཤིང་སྡོང་རྐང་གཅིག་ལ་ལོ་རྒྱུས་རིང་པོ་དེ་འདྲ་བཤད་བསྡད་ན་ལྷ་ས་ཡོངས་རྫོགས་ག་དུས་བསྐོར་ཐུབ་བམ། ཞེས་བཤད། མི་ཆུང་གིས་ཨ་ཁུ་ལ་བལྟས་ནས། བྲེལ་བ་མ་བྱེད། ད་རེས་གོ་སྐབས་ཡག་པོ་ཞིག་རེད། ཤིང་སྡོང་དེར་ཁྲོ་ཐུང་ཁྱེད་རང་གཉིས་ཀྱིས་འཛམ་གླིང་དབང་དུ་བསྒྱུར་ཐུབ་པའི་སྨོན་ལམ་བཏབ་ན་འགྲུབ་སྲིད། ཅེས་རྩེད་མོ་དང་ཟུར་ཟའི་བཤད་པར་སྤྱི་དཔོན་གྱིས་ཁོང་གཉིས་པོ་ཡག་རྒྱུ་ཅི་མེད་སྙམ་ནས་བར་དུ་འཚངས་ཏེ། སྨོན་ལམ་ཡག་པོ་རྒྱོབ། སྨོན་ལམ་ཡག་པོ་རྒྱག་མི་ཤེས་མཁན་ཡོད་ན་རྒྱག་ཤེས་མཁན་ཞིག་གི་རྗེས་སུ་ཕྱིན་ནས་དེ་དེ་བཞིན་ནོ་དེ་དེ་བཞིན་ནོ་ཞེས་ལབ་ནས་ཕྱིན་ན་འགྲིག་གི་ཡོད་པ་རེད། ཅེས་བཤད་པས་ཚང་མ་གད་མོ་ཤོར་བ་དང་མི་ཆུང་དང་ཨ་ཁུ་གཉིས་ཀྱང་རང་ཚོད་བཟུང་ནས་མུ་མཐུད་རྩོད་རེས་མ་བྱས། སེང་སྟག་གིས། མ་འོངས་པར་ཏན་ཏན་སྔོན་གྱི་བློན་པོ་བདུན་པོ་ནང་བཞིན་འདིར་རྒྱལ་ཁབ་དར་རྒྱས་ཡོང་ཆེད། རྒྱལ་རྒྱུད་འདིང་མཁན་དང་གྲོས་མོལ་བྱེད་མཁན་ཡོང་སྲིད་པ་རེད། ཅེས་བརྗོད་པར་ཨ་ཁོད་ཀྱིས། ཡང་བསྐྱར་འདིར་གྲོས་མོལ་བྱེད་མཁན་རྙིང་པ་ཞིག་ཡོང་ཚེ་དེ་ནི་རྒྱལ་ཁབ་རྩ་གཏོར་གཏོང་མཁན་ཞིག་ཡིན་པ་ཐག་ཆོད་པ་རེད། ཅེས་བརྗོད་པས་ཚང་མ་གད་མོ་ཤོར། ད་ཐེངས་ཨ་ཁོད་ཀྱི་སྐད་ཆ་དེ་ནི་རླུང་ལངས་པ་དང་སྦྲགས་ལབ་པ་ཞིག་ཡིན་ཡང་། རྗེས་སུ་མི་ཁག་ཅིག་ས་གནས་དེར་སྲོད་ལ་སྟར་ཀའི་མེ་ཏོག་ལྟ་བུའི་ཟོལ་གྱིས་འཛོམས་ནས་ཁེངས་ལོག་བྱས་ཏེ། བཙན་པོའི་རྒྱལ་རབས་མཇུག་སྒྲིལ་བར་གྲགས་སོ། ཉིན་ཤས་རྗེས་སུ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་མཇལ་དུ་ཕྱིན། ཞོར་དུ་རྒྱལ་བདེ་དཀར་ཆུང་དབྱིངས་ཀྱི་གཙུག་ལག་ཁང་དང་བྲག་དམར་བཀའ་བརྒྱུད་གཙུག་ལག་ཁང་། འུ་ཤུང་རྡོ་དཔེ་མེད་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་། ཁྲ་འབྲུག་སོགས་ཐག་ཉེ་ས་འགའ་ཞིག་ཏུ་སྤྱི་དཔོན་རང་ཉིད་དངོས་སུ་ཕྱིན་པ་དང་། ཐག་རིང་ས་འགའ་ཞིག་ཏུ་མི་བཏང་ནས་མཆོད་འབུལ་དང་སྨོན་ལམ་གཟབ་རྒྱས་བྱེད་དུ་བཅུག། བསམ་ཡས་ནས་རྒྱ་སྐད་དུ་ལུགས་གསུམ་ལ་སང་ཡང་ཞེས་པ་ཟུར་ཆག་པ་ཡིན་ལུགས་དང་། དཀར་ཆུང་ནས་བཙན་པོའི་བཀའ་ཕེབས་ནས་ལྷ་ཁང་ཉི་ཟླའི་ཚོད་ཙམ་ཞིག་གམ། མ་མཐར་སྐར་མའི་ཚོད་ཙམ་ཞིག་བཞེངས་དགོས་གསུངས་པ་ལ་བློན་པོ་ཚོས་ཉི་ཟླ་ལ་དཔག་ཚད་50་ཙམ་ཡོད་པས་བོད་ལ་མི་ཤོང་། སྐར་མ་ཆེ་ཤོས་ལ་རྒྱང་གྲགས་18་ཡོད་པས་ཐང་ཡངས་པ་ཞིག་མེད་ན་མི་ཤོང་། བྱང་ཐང་དུ་བརྩིས་ན་ལྷ་ཁང་སྟོང་པར་ལུས་འགྲོ་ཞེས་སྐར་མ་ཆུང་བ་ཞིག་གི་ཚོད་ལྟར་བཞེངས་པས་མིང་དེ་ལྟར་ཐོགས་ལུགས་སོགས་གནས་བཤད་ངོ་མཚར་བ་མང་པོ་ཐོས། མདོར་བསྡུས་ན། ར་སའི་གཙུག་ལག་ཁང་གཡས་གཡོན་རྣམས་ཕུད་པའི། དབུས་སྟོད་ཞྭ་ལྷ་ཁང་དང་དབུ་རུ་ཀ་ཚར་ལྷ་ཁང་། སྟོད་ལུང་ལྕང་བུའི་ལྷ་ཁང་། སྟོད་ལུང་མང་བྲིས་ལྷ་ཁང་། གླིང་ཁྲི་རྩེའི་གཙུག་ལག་ཁང་། མན་དཱ་ར་བའི་གཙུག་ལག་ཁང་། རྩིས་ཀྱི་ལྷ་ཁང་། མཁར་སྟོད་གནམ་རུའི་ལྷ་ཁང་། སྟོད་ལུང་ལུམ་བུའི་ལྷ་ཁང་། ཁྲོམ་ནག་ལྷ་ལུང་ལྷ་ཁང་སོགས་ལྷ་སའི་ཕྱོགས་མཚམས་ཀྱི་གནས་རྣམས་མཇལ་བར་ཉིན་ཤས་རིང་འགོར། ཞོགས་པ་སྔ་པོ་ཕྱིན་ནས་གནས་མཇལ་བྱས་ཤིང་གནས་མཇལ་ཚར་རྗེས་ཁྲོམ་གཞུང་དུ་འཁྱམས་ནས་ལྟད་མོ་ལྟ་བ་དང་། དགོས་མཁོ་ཆེ་བའི་ཅ་དངོས་ཙག་ཙིག་ཉོ་བ་སོགས་བྱས། གནས་སྐོར་མཆོད་མཇལ་དང་ཕྱག་མཆོད་འབུལ་ཁོ་ནའི་སྐོར་ནས་མ་བཤད་པར་གནད་དོན་གཞན་ཞིག་གླེང་ན། ཁོང་ཚོ་ལྷ་སར་སླེབས་ནས་ཉིན་10་ཙམ་ཕྱིན་པའི་མཚན་མོ་ཞིག་ལ་གཞན་སུས་ཀྱང་མ་ཚོར་བར་སྤྱི་དཔོན་དང་སེང་སྟག་གཉིས་པོ་ཉང་བྲན་གྱི་ཕྱོགས་སུ་ཐོན་པ་དང་། དེ་ནུབ་ཟླ་འོད་ཧ་ཅང་བཀྲ་ཡང་སྤྲིན་ནག་དམ་དུམ་མང་པོས་སྒྲིབ་ཙམ་དང་གསལ་ཙམ་བྱེད་ཀྱི་ཡོད་པ་ནི་མཚན་མོར་འཇབ་ནས་འགྲོ་དགོས་མཁན་ཞིག་ལ་མཚོན་ན་མ་བསྒྲིགས་ལྷུན་འགྲིག་ལྟ་བུར་གྱུར་འདུག། ཁོང་གཉིས་པོས་མཚན་མོ་སྲུང་བྱ་དམག་མི་10་ཤོག་མང་པོ་ཡར་འགྲོ་མར་འགྲོ་བྱེད་བཞིན་པ་རྣམས་ལ་འཇབ་བཞིན་གསར་དུ་བསྐྲུན་པའི་ཉང་བྲན་སེ་བའི་ཚལ་གྱི་གཡས་ཕྱོགས་སུ་ཡོད་པའི་ཐོག་སོ་གསུམ་ཅན་གྱི་ཁང་པ་ཆེན་པོ་དེའི་ཕྱོགས་སུ་སོང་། ཁང་པ་དེའི་མཐའ་ཡོངས་སུ་གྱང་རྩིག་མི་ཚད་གཉིས་ཙམ་གྱིས་བསྐོར་ཡོད་པ་དང་། རྒྱ་སྒོ་ཆེན་པོ་གཅིག་ལས་མེད་ཅིང་ཕྱི་ལ་སྲུང་བྱ་སུ་ཡང་མེད་པས་འཁྲིས་སུ་བཅར་ནས་གང་འཚམ་རིང་རྣ་ཉན་བྱས། ལྕགས་རིའི་ནང་དུ་མི་སྐད་སྒྲོག་མཁན་མེད་ཅིང་ཟླ་བ་སྤྲིན་པས་བསྒྲིབས་པ་དང་བསྟུན་ལྕགས་ཀྱུ་ཅན་གྱི་ཐག་པ་རིང་པོ་རེ་ལྕགས་རིའི་ནང་གི་ལྕང་སྡོང་ལ་བརྟེན་ནས་འཕངས་པ་དང་ཐག་པ་ལྕང་མར་འཁོན་རྗེས་ལྕགས་རིར་འཛེགས་ནས་ག་ལེར་ནང་དུ་བབས། ལྕགས་རིའི་ནང་ངོས་ནས་ཡངས་ཤིང་རྒྱ་ཆེ་ལ་མེ་ཏོག་དང་ཤིང་སྣ་མང་པོ་འདེབས་འཛུགས་བྱས་ཡོད་པ་དང་ཟུར་བཞི་ལ་ཁང་ཆེན་བཞི་དང་ལོགས་གཅིག་ལ་རྟ་ཕོ་བཅུ་ཕྲག་ཙམ་གསོ་ཚགས་བྱེད་སའི་རྟ་ར་སོགས་ཧ་ཅང་རྒྱ་ཆེན་པོ་ཡོད། ཁོང་གཉིས་པོ་ལྕགས་རིའི་འཁྲིས་ཀྱི་ལྕང་མའི་འོག་ཏུ་ཡུད་ཙམ་གབ་ནས། ནང་ངོས་ཀྱི་གནས་སྟངས་ཕྱོགས་ཡོངས་ནས་དོ་སྣང་བྱས་པ་དང་། མི་ཞིག་དང་ཁྱི་ཞིག་གི་སྒྲ་ཡང་མེད་ཅིང་། མཚན་ཕྱི་པོ་མིན་ཀྱང་ཞུན་མར་ཞིག་ཀྱང་མེད་པ་དེར་ཡ་མཚན་བྱས་ཏེ། འགྲོ་ཡུལ་ས་ཆ་ནོར་བ་མིན་ནམ་སྙམ། འོན་ཀྱང་བརྒྱབ་ཚར་བའི་མདའ་ལ་ལོག་ཤོག་ཟེར་ས་མེད་པ་ལྟར་གནས་འདིར་སླེབས་ཟིན་ནས་མཐའ་གཅིག་བསལ་དགོས་སྙམ་སྟེ། ཁང་པ་དབུས་མའི་ནང་དུ་འཛུལ་ནས་དེར་སུ་ཞིག་སྡོད་ཀྱི་ཡོད་མེད་ལྟ་རྒྱུ་ཐག་བཅད། གཞུང་སྒོ་ནས་འགྲོ་སྐབས་འདམ་བུ་བརྒྱབ་མེད་པས་དོགས་པ་བྱས་ཏེ་སྒེའུ་ཁུང་ནས་འཛུལ་རྒྱུ་བྱས་པ་དང་། སེང་སྟག་མཆོང་ཐེངས་གཅིག་གིས་སྒེའུ་ཁུང་གི་བྱ་ཞབས་སྟེང་དུ་མཆོངས་ཏེ། ཐག་པ་བརྒྱུད་ནས་སྤྱི་དཔོན་ཡར་འཐེན་ནས་ནང་དུ་འཛུལ། རབ་གསལ་བྱས་ནས་ནང་དུ་འཛུལ་བས་བཟོ་བཀོད་ལེགས་ལ་ཡངས་ཤིང་རྒྱ་ཆེ་བའི་ཚོམས་ཆེན་ཞིག་གི་ནང་དུ་སླེབས་ཡོད་པ་ཤེས་པ་དང་། དེ་མ་ཐག་ཕྱོགས་ཡོངས་ནས་ཞུན་མར་དུས་གཅིག་ཏུ་འབར་བས་ཁོང་གཉིས་པོ་ཧང་སངས་ཏེ་གཡོ་འོག་ཏུ་ཚུད་འདུག་སྙམ་ནས་ལྷམ་གྱི་ཡུ་བའི་ནང་དུ་སྦས་པའི་གྲི་ཆུང་རེ་ཕྱིར་བཏོན་ཏེ་འཛིན་རྩིས་བྱས། འོན་ཀྱང་ཁོང་གཉིས་པོ་འཛིན་བཟུང་བྱེད་མཁན་དང་འཛིན་མཁན་སུ་ཡང་མེད་པའི་ཁར། ཁོང་གཉིས་ཀྱི་རྣ་བར་སྒྲ་སྙན་པོ་ཞིག་ཐོས་ཡོང་བ་དང་སྣ་ལ་དྲི་ཞིམ་པོ་ཞིག་ཀྱང་བྲོ་ཡོང་། སྤྱི་དཔོན་གྱི་སེམས་ལ་གདེང་ཚོད་གང་འཚམ་རྙེད་ཀྱང་དོགས་ཟོན་ཡང་མ་གློད་པར་ཚོམས་ཆེན་གྱི་དབུས་སུ་གོམ་བགྲོད་བྱས། ཁོང་གཉིས་པོ་ཚོམས་ཆེན་གྱི་དབུས་ཀྱི་སྡིངས་ཆའི་ཕྱོགས་སུ་འགྲོ་སྐབས་ཙིག་སྒྲ་དང་བཅས་རྐུབ་སྟེགས་དམར་པོ་ཞིག་ཁ་ཕྱིར་འཁོར་ཡོང་། ཁ་ཕྱིར་འཁོར་བའི་རྐུབ་སྟེགས་དེའི་སྟེང་ན་ལོ་ན་60་ཙམ་ཡིན་པའི་རྒན་རབས་ཤིག་བཞུགས་ཡོད་པ་དང་། དེའི་ཆ་ལུགས་ནི་འདི་ལྟར། ཞབས་ལ་བསིལ་ལྷམ་ནག་པོ་གྱོན། མགོ་ལ་ལ་ཐོད་དཀར་པོ་གསོལ། ལུས་ལ་ཟ་འོག་དཀར་པོ་གྱོན། ལག་གཡོན་ཤེལ་ཕྲེང་དཀར་པོ་དཀྲིས། སྨིན་མ་སྟུག་ཅིང་སྨ་ར་བཟང་། སྤྱན་གཉིས་གྲོང་ལ་འཛུམ་མདངས་རྒྱས། རྒན་རབས་དེ་ཁྲབ་རྨོག་འཁོར་གསུམ་གྱོན་མེད་ལ་རིན་ཐང་ཆེ་བའི་རྒྱན་གོས་གང་ཡང་མནབས་མེད་ཀྱང་སྐུ་ཡི་གཟི་བྱིན་ནི་ཧ་ཅང་ཆེ། ཡ་མཚན་པ་ཞིག་ནི་ཁོང་ཉིད་ལ་སྐབས་རེ་སྟག་དཀར་པོ་ཞིག་རྐུབ་སྟེགས་ཀྱི་ཐོག་ཏུ་ཉལ་ཡོད་པའི་མཐོང་སྣང་བྱུང་བ་དང་། སེང་སྟག་གིས་བཞུ་མ་མཁན་ཞིག་གི་ནང་དུ་སླེབས་མེད་དམ་སྙམ་ནས་ཡོད་པའི་མུར། སྤྱི་དཔོན་གྱིས་པུས་མོ་ས་ལ་བཙུགས་པ་དང་སྔོན་ནས་གྲ་སྒྲིག་བྱས་པའི་དར་དཀར་པོ་ཞིག་རུམ་ནས་བཏོན་ཏེ། གླིང་གི་སྤྱི་དཔོན་ང་བོད་ཀྱི་སྲིད་བློན་མཇལ་ཁར་བཅར་ཡོད། ཅེས་བརྗོད་པར་རྒད་པོ་དེས། ཡ་ཡ། ངས་ཤེས་སོང་། གདན་ལ་བཞུགས་དང་། སྐུ་ལས་ཁག་ཡོད་འགྲོ། ཞེས་བརྗོད། ཁོང་གཉིས་ཀྱིས་ལྟ་སྐབས་ཏག་ཏག་རྒད་པོ་དེ་དང་འདོམ་2་ཙམ་གྱི་ས་ན་སྟག་ལྤགས་ཅན་གྱི་རྐུབ་སྟེགས་ཀྱིས་གྲ་སྒྲིག་བྱས་ཡོད་པ་དང་། མདུན་ཅོག་གི་སྟེང་དུ་གླིང་གི་སྤྱི་དཔོན་ཞེས་བྲིས་པའི་བྱང་བུ་ཞིག་བཙུགས་ཡོད་པར་མཐོང་བས་ཁོང་གཉིས་ཧང་སངས་པར་གྱུར། རྒད་པོ་དེ་ནི་སྤུ་རྒྱལ་བཙན་པོའི་སྲིད་བློན་སྦས་སྟག་སྙ་ཡིན་ལ། མཁྱེན། ཕྱིས་སུ་མི་ཚོས་སྟག་སྣ་ཅན་དང་སྟག་སྣ་ཅན་སོགས་སུ་འབོད། མིང་རྒྱས་པ་ལ་སྦས་རྒྱལ་སྟག་རི་སྟག་སྙ་ཁྲི་བཟང་ཟེར། ཁོང་སུ་ཞིག་ཡིན་མིན་ལ་མ་ལྟོས་པར་ཁོང་གཉིས་པོ་དེར་ཡོང་རྒྱུ་ཡིན་པ་ཇི་ལྟར་ཤེས་པ་ཡིན་ནམ་སྙམ་སྟེ། སྤྱི་དཔོན་དང་སེང་སྟག་གཉིས་པོ་ཧང་སངས་ནས་རེ་ཞིག་ཅི་ཡང་སྨྲ་མ་ནུས་པར་སྤྱི་དཔོན་རྐུབ་སྟེགས་ཐོག་བསྡད་པ་དང་སེང་སྟག་འཁྲིས་སུ་ལངས་ནས་བསྡད། མ་གཞི་སྤྱི་དཔོན་གྱིས་སྦས་ནི་བོད་ཀྱི་མཛངས་བློན་བརྒྱད་པ་དེ་རེད་ཅེས་བརྗོད་མྱོང་བ་དང་། བྲན་ཀ་སྤར་གྱི་ཡོན་ཏན་བློན་ཆེན་པོ་བྱས་ནས་དབང་ཤུགས་ཆེ་བའི་སྐབས་སུའང་སྦས་ནི་བྱིས་པ་ཞིག་ཡིན་ཡང་དེ་ཡི་རྣམ་དཔྱོད་ལ་བསྟོད་བསྔགས་ཀྱང་བྱས་མྱོང་ཡོད། བྱིས་པ་དེ་ཡི་ཐབས་ཇུས་ལ་ཧང་སངས་ནས་སྐྲག་སྣང་གིས་རང་དབང་མེད་པར་སྡུག་སྐད་ཀྱང་ཤོར་མྱོང་། སྤྱི་དཔོན་དང་སེང་སྟག་གཉིས་པོ་ཧང་སངས་ནས་སྡོད་པའི་སྐབས་དེར་བློན་ཆེན་གྱིས་ལག་པ་ཞིག་བརྡབས་པ་དང་སྦྲགས། གསོལ་ཇ་ཆོག་ཤིག་ཅེས་བརྗོད་པ་དང་ཞལ་ཏ་མ་ལྔ་དྲུག་ཅིག་གིས་ཇ་དང་ཤིང་ཏོག་ཁམ་ཟས་སོགས་མདུན་དུ་བསྒྲིགས་པ་དང་། གང་ན་ཡོད་མི་ཤེས་པའི་སྒྲ་སྙན་དཀྲོལ་མཁན་དེ་ཚོས་ཀྱང་ཁམས་པའི་སྲོལ་རྒྱུན་གྱི་རོལ་དབྱངས་སྙན་པོ་ཞིག་ཀྱང་བཏང་ཡོང་། ད་དུང་ཤིན་ཏུ་དཀོན་པའི་ཙན་དན་གོ་ཤི་ཀ་དང་ཨ་གར་བསྲེགས་པའི་དྲི་མ་ཞིམ་པོ་ཞིག་ཀྱང་འཐོར་བཞིན་ཡོད། སྤྱི་དཔོན་གྱིས། སྲིད་བློན་མཆོག་གིས་ང་འདིར་ཡོང་གི་ཡོད་པ་ཇི་ལྟར་ཤེས་བྱུང་། ཞེས་དྲིས་པར་སྲིད་བློན་གྱིས། ང་ལ་ཡང་དྲི་བ་ཞིག་ཡོད། དང་པོ་ངའི་བུ་མོ་བདེ་པོ་རེད་དམ། གཉིས་པ་ཁྱོད་ཀྱིས་ཀྱང་ང་འདིར་ཡོད་པ་ག་འདྲ་བྱས་ནས་ཤེས་བྱུང་། སྔོན་ལ་ལན་འདེབས་མཁན་སུ་ཡིན་པ། ཞེས་བཤད་པ་དང་སྦྲགས་གསོལ་ལྕོག་སྟེང་གི་ཇ་དཀར་ཞིག་བླངས་ཏེ་ཧུབ་བུ་ཆུང་ཆུང་ཞིག་འཐུང་བ་དང་། སྤྱི་དཔོན་ལའང་ཇ་འཐུང་ཞེས་པའི་བརྡ་བྱས། སྤྱི་དཔོན་ནི་རང་གི་དྲི་བ་སྔོན་ལ་བཏང་བ་ནི་གུས་ལུགས་དང་མཐུན་མེད་པར་ཤེས་ཡང་མཐར་ཟིན་པས་བྱེད་ཐབས་མ་བྱུང་མོད། དྲིས་ལན་སྔོན་ལ་འདེབས་མཁན་ནི་རང་ཉིད་ལ་བབས་ཡོད་པར་ཤེས་ཏེ་ཨམ་ཕྲག་ནས་དར་དཀར་པོ་སྲིད་ན་རིང་བ་ཞིག་གིས་ཐོག་དྲངས། གསེར་ཉི་མ་ལེབ་ཆེན་དང་དངུལ་ཟླ་བ་ལེབ་ཆེན་གསུམ་སྲིད་བློན་གྱི་མདུན་ཅོག་སྟེང་དུ་བཞག་སྟེ་རང་གིས་ཇི་ལྟར་ཤེས་པའི་སྐོར་ཤོད་འགོ་བཙུགས། མ་གཞི་སྲིད་བློན་དང་ཐུག་འཕྲད་བྱེད་རྒྱུ་ནི་སྤྱི་དཔོན་ལྷ་སར་ཡོང་དོན་གཙོ་བོའི་གྲས་ཤིག་ཡིན་པས་སྤར་གྱི་ཆུང་མ་བརྒྱུད་ནས་མཆོད་མཇལ་འགྲོ་ཞོར་སོ་སོ་སྲིད་བློན་གང་དུ་བཞུགས་ཡོད་མེད་རྩད་གཅོད་བྱེད་པ་དང་ཇི་ལྟར་ཐུག་འཕྲད་དགོས་མིན་བསམ་བློ་གཏོང་བཞིན་ཡོད། དང་ཐོག་དབུ་རུའི་དམག་སྒར་ལྟེ་བའི་ནང་དུ་བཞུགས་ཀྱི་ཡོད་མེད་རྩད་གཅོད་བྱེད་སྐབས་དེར་སྲིད་བློན་གྱི་བུ་ཆེ་བ་དང་འབྲིང་བ་གཉིས་ཀྱིས་བཀོད་འདོམས་བྱེད་ཀྱི་ཡོད་པ་དང་། ཕན་ཚུན་ཡི་གེ་དང་ཕོ་ཉ་བརྒྱུད་ནས་འབྲེལ་བ་བྱེད་པ་མ་གཏོགས་སྲིད་བློན་ངོ་མ་དེར་བཞུགས་མེད་པ་ཤེས། མ་གཞི་སྤྱི་དཔོན་གྱིས་མདོ་ཁམས་ན་ཡོད་པའི་སྲིད་བློན་གྱི་སྲས་མོས་ཡི་གེ་ཞིག་བསྐུར་བྱུང་ཞེས་བཤད་དེ་དབུ་རུའི་དམག་དཔོན་ཆེན་མོ་སྦས་ཤེས་བཟང་མཇལ་ཐབས་བྱས་ཀྱང་སྒོ་སྲུང་པས་ཡི་གེ་བླངས་པ་དང་། སྲས་མོའི་སྐུ་ཟླ་དངོས་ཡིན་ན་མ་གཏོགས་མཇལ་གྱི་མིན་གསུང་གི་འདུག་ཅེས་བཤད་པས་སྤྱི་དཔོན་གྱིས་དང་པོ་ནས་རང་ཉིད་སྲས་མོའི་ཁྱོ་ག་ཡིན་ཚུལ་མ་ལབ་པ་དེར་འགྱོད་པ་ཆེན་པོ་བྱས། སྒོ་སྲུང་པར། སྲིད་བློན་ཁོང་གང་དུ་བཞུགས་ཡོད་དམ། ཞེས་དྲིས་པར། ངས་གང་ནས་ཤེས། ཟེར། སྤྱི་དཔོན་གྱིས། སྲིད་བློན་ངོ་མ་ལ་ཡང་ཡི་གེ་ཞིག་ཡོད་པས་སྲས་ལ་ཅིག་འདྲི་རོགས། ཞེས་བཤད་པར་སྒོ་སྲུང་པས། ཐེངས་མ་གཅིག་རང་ཡིན་ད། སྟབས་ཉེས་ན་ང་གཉིས་ཀའི་སྲོག་ཀྱང་ཤོར་ཡོང་། ཞེས་བརྗོད་ནས་ཕྱིན་པ་དང་ཕྱིར་འཁོར་རྗེས། ལ་མོ་ཆགས་པ་ཁྲོམ་དུ་བཞུགས་ཡོད་པ་གསུངས་ཀྱི་འདུག་ཅེས་བཤད། འོན་ཀྱང་སྐབས་དེར་དབུ་ཡུལ་གཉིས་པོ་དགྲ་ཟོན་ཆེ་ཞིང་སྲིད་བློན་གྱི་སྐུ་ཕྱིའི་ཉེན་སྲུང་ནི་ཧ་ཅང་གལ་ཆེ་བས་ཡོངས་གྲགས་ཀྱི་གཞིས་ཀ་དང་ཕོ་བྲང་རྙིང་པ་རྣམས་སུ་བཞུགས་མེད་པ་ནི་བཤད་མ་དགོས། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམ་པས་མུ་མཐུད་དེ་སྤྱི་དཔོན་དང་སྲིད་བློན་གཉིས་ཀྱིས་ཁ་བརྡ་ཇི་ལྟར་བྱས་ཡོད་པའི་སྐོར་ནས་ཤེས་པར་འདོད་ཚེ་ལེ་ཚན་རྗེས་མ་ནང་ལ་དུས་ལྟར་དུ་གསན་པར་ཞུ།